ང་རང་ཚོ་ད་ཆོས་འབྱུང་བསྟེན་མཁན་དེ་དག་གིས་དེ་འདྲ་སྐུ་གཟུགས་གཅིག་ལ་བྱོན་འཇོག་ཡོད་མ་རེད་ཨ། ང་ཚོ་རི་བོ་དགེ་ལུགས་པ་གི་དད་གུས་བྱེད་ས་མགོ་བླ་མ་ནས་བཟུང་སྟེ་འོག་ཆོས་སྐྱོང་གི་བར་དུ་ལ་སྐུ་གཟུགས་ལ་བྱོན་འཇོག་ཡོད་མ་རེད་ལ། གཞན་མ་གི་གྲུབ་མཐའ་གཞན་མ་གི་ས་སྐྱ་དང་རྙིང་མ་དང་བཀའ་བརྒྱུད་ལ་སོགས་པ་གི་མགོ་བླ་མ་ནས་བཟུང་སྟེ་འོག་ཆོས་སྐྱོང་གི་བར་དུ་གི་སྐུ་གཟུགས་ལ་སུ་གཅིག་གིས་ང་ཚོ་གནོན་ཞུས་ཡོད་མ་རེད། བླ་མ་རྣམས་ཀྱིས་ཞུ་མི་ཆོག་ཟེར་གི་ཡོད་རེད། དེ་བསམ་འགྲུབ་ལྷ་རྒྱལ་འགན་འཁྲི་རེད། སུ་གཅིག་མ་བྱས་དེ་ང་ཚོ་བྱས་ཡོད་མ་རེད། ང་ཚོ་སྐྱབས་འགྲོ་དེ་འགེབས་པའི་གི་ཉེས་པ་ཡོད་མ་རེད། འོན་ཀྱང་དེང་སང་རེད་བ། ཡ། བླ་མ་དེ་ཚོ། སྐྱབས་རྗེ་ཕ་བོང་ཁ་པ། ཁྲི་བྱང་རྡོ་རྗེ་འཆང་། གླིང་རིན་པོ་ཆེ། བྲག་སྒོམ་རིན་པོ་ཆེ། རྒྱ་གར་ཕྱོགས་ལ་བཤད་སོང་ན། བྲག་སྒོམ་རིན་པོ་ཆེ། ད་བོད་ཕྱོགས་ལ་བཤད་སོང་ན་ལམ་རིམ་རིན་པོ་ཆེ། བཀའ་འགྱུར་བླ་མ་རིན་པོ་ཆེ། རྒན་རིན་ཆེན་མགོན་པོ་རིན་པོ་ཆེ། ཆབ་མདོ་མཁན་རིན་པོ་ཆེ། རྒན་རྒྱལ་མཚན་ཤཱཀྱ་རིན་པོ་ཆེ། རྒྱུད་སྟོད་མཁན་རིན་པོ་ཆེ། དེ་ལ་སོགས་པ་གི་བླ་མ་དེ་དག་ཐམས་ཅད་ཀྱི་སྐུ་པར་ད་སོ་མེ་ནང་ཟ་མཁན་ཡོད་རེད་བ། ཆུ་ནང་འཇོག་མཁན་ཡོད་རེད་བ། རྐང་པ་ཤོར་ལ་བརྫི་མཁན་ཡོད་རེད་བ། ང་ནི་དེ་བྱེད་མཁན་རྣམས་ཀྱི་སྐྱབས་འགྲོ་སྡོམ་པ་དགེ་བཤེས་ནི་དང་དགེ་བཤེས་མ་ནི་བསམ་གཏོང་དེ། སྐྱབས་འགྲོ་སྡོམ་པ་མེད་མཁན་འོ་དེ་ལས་དེ་མང་དེ་རེད། དེ་ལས་མཁན་བ་ལ་སྐྱབས་འགྲོ་སྡོམ་པ་མེད་མཁན་རེད་མ། ང་ཚོ་ཆོས་སྐྱོང་བསྟེན་མཁན་ལ་སྐྱབས་འགྲོ་སྡོམ་པ་མེད་པའི་གི་གནས་མེད། སྐྱབས་འགྲོ་སྡོམ་པ་འགེབས་ས་གི་གཞི་མེད། ལྷ་རྒྱ་ལ་འགེབས་མེད་ས་དེ་སྐྱབས་འགྲོ་སྡོམ་པ་ཡོད་རེད་བ། སྡོམ་པ་མེད་མཁན་དེ་འདྲ་རེད། དེ་གཅིག་རེད། སྣ་ཁ་གཅིག་སྣ་ཁ་གཉིས་ནི། ཆོས་ལ་སྐྱབས་སུ་སོང་ན། ཆོས་ཚིག་གཅིག་ཡིན། ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཟེར་རེད། སངས་རྒྱས་ཀྱིས། ད་ང་རང་ཚོ་ཡིག་ཆ་གང་ཡང་རུང་བ་ཅིག་དེ་འདྲ་གི་ཁུངས་གསུང་ཡ་ཆེར་ཟེར་ན། དཔེར་ན་དེ་ནང་ལ་ཡི་གེ་ཨོཾ་ལྟ་བུ་བྱས་ན་ཨོཾ་ཕྱེད་ཀ་ཡོད་ན་ལ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཟེར་རེད། དེ་ལ་ཤོག་གུ་ལ་ཡོད་ན་འདྲ། དེ་ནི་ས་ལ་ཡོད་ན་རྡོ་ལ་ཡོད་ན་འདྲ། ག་འདྲ་ཅིག་གཞི་ག་འདྲ་ཅིག་ལ་དེ་ནི་བླང་དོར་གྱི་གནས་སྟོན་པའི་གི་ཡིག་ཆ་དེ་ཡོད་སོང་ན་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཟེར། དེ་ལ་ས་སྐྱ་དང་རྙིང་མ་དབྱེ་བ་ལ་སོགས་པ་གྲུབ་མཐའ་ལ་དབྱེ་བ་མ་ཚད་ཡོད་མ་རེད། འདྲ་འདྲ་ཞིག་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཀྱི་འདྲ་འདྲ་ཞིག་དེ་ང་ཚོ་ནང་ཆོས་དེ་ན་འདུ་ཤེས་བཞག་དེ་ཡོད་རེད་བ། བླ་མ་སུ་གཅིག་ང་ཚོ་ཆོས་སྐྱོང་བསྟེན་མཁན་བླ་མ་སུ་གཅིག་གིས། དེ་གཞན་དག་གི་གྲུབ་མཐའ་གཞན་མ་གི་ཡིག་ཆ་ཆུ་ནང་འཇོག་དགོས་མེ་ནང་ཟ་དགོས་ཟེར་མཁན་ཡོད་མ་རེད་བ། ང་ཚོ་དེ་འགེབས་པའི་གི་ཉེས་པ་མེད། འོན་ཀྱང་དེང་སང་ཡོད་རེད་དང་ཡང་ཡོད་རེད། འབྲས་སྤུངས་ལམ་རིམ་རིན་པོ་ཆེ་གི་དཔེ་ཆ་མེ་ནང་ཟ་བཏང་ནི་རེད། དེ་ཟ་མཁན་སུ་རེད། ཆོས་སྐྱོང་མི་བསྟེན་མཁན་རེད། ཟ་ཡོད། ཏན་ཏན་ཟ་ཡོད། ད་ང་ཚོ་ཆོས་སྐྱོང་རྡོ་རྗེ་ཆོས་ལྡན་དེ་གི་འབྲེལ་བ་ཡོད་མཁན་གྱི་གསུང་འབུམ་མེ་ནང་ཟ་ཡོད། ཆུ་ནང་འཇོག་ཡོད་རེད། རྡོ་རྗེ་ཕ་བོང་ཁ་པ་གསུང་འབུམ། ཁྲི་བྱང་རིན་པོ་ཆེ་གསུང་འབུམ་དེ་འདྲ་བྱས་རེད། བསམ་བློ་ཐོག་ཏུ། དེ་དག་ནང་ནི་སྐྱབས་འགྲོ་དགེ་བཤེས་ནོ་ཨ། སྐྱབས་འགྲོ་སྡོམ་པ་འགེབས་འགྲོ་ཤེས་ནོ་ཨ། བཅོམ་ལྡན་འདས་དགོངས་པ་ཐོན་མ་སོང་ཨ། ད་ཁོང་ཚོ་ཆེ་ཟེར། ང་ཚོ་ལ་སྐྱབས་འགྲོ་སྡོམ་པ་ཡོད་མ་རེད་ཟེར། དངོས་གནས་སྐྱབས་འགྲོ་སྡོམ་པ་མེད་མཁན་ཁོ་རང་ཚོ་རེད་ཟེར། ད་དེ་ལས་མཁན་གྲས་ལ་མེད། དེ་ལས་སྐྱབས་འགྲོ་སྡོམ་པ་ཡོད་མེད་ཟེར། བཅོམ་ལྡན་འདས་དགོངས་པ་ཡིན་ཐག་དེ། སྐྱབས་འགྲོ་སྡོམ་པ་དེའང་བཅོམ་ལྡན་འདས་དགོངས་པ་རེད། སྡོམ་པ་དེ་འགེབས་མ་འགེབས་ལ་བཅོམ་ལྡན་འདས་དགོངས་པ་ལ་བརྟེན་གི་རེད་མ་གཏོགས། སྡོམ་པ་དེ་བཅོམ་ལྡན་འདས་དགོངས་པ་ལ་བརྟེན་འགེབས་མ་འགེབས་མི་རེ་རེ་གི་རེ་རེ་བཤད་ཆོག་ཆོག་ཞིག་ག་ཡ་ཡོད་མ་རེད་བ། ངས་འགེབས་རེད་ཟེར་ན་འགེབས་དོན་ལས། ངས་འགེབས་མ་རེད་ཟེར་ན་མི་འགེབས། དེ་འདྲ་མ་རེད་བ། དེ་ནི་ད་འགེབས་མི་འགེབས་ང་རང་ཚོ་དེ་འདྲ་ལྟ་གི་རེད། ར་སྒྲ་དེ་འདྲ་བ་བྱས་རེད། ད་ནི་ཧ་གོ་འོང་ལེ་རེད། དངོས་གནས་སྡོམ་པ་མེད་མི་དེ་སུ་ཡིན་རེད། རྐུ་མ་ནི་མ་སོང་རྐུ་དངོས་གནས་བྱེད་མི་དེ་སུ་ཡིན་རེད། རེད་བ། རྐུ་འོས་མི་དེ་ལ་རྐུ་ཁ་མི་ཕོག་རྐུ་བྱེད་མི་དེ་ལ་རྐུ་མ་མི་བརྩི། རྐུ་མི་བྱེད་མི་དེ་ལ་རྐུ་མ་བརྩི། ད་སུ་དུས་ཚོད་ཨ་རེད། འོ་དེ་འདྲ་རེད་ནོ། ད་དེ་འདྲ་བ་ཐོས་པ་ཏུ་རི་ན་ནི་དངོས་གནས་སྡོམ་པ་མེད་མཁན་དེ་སུ་ཡིན་རེད། གང་ཡིན་རེད། ལྟ་ཞིག་ལྟ་ཞིག་བྱེད་ད། སྡོམ་པ་ཡོད་མ་རེད། སྡོམ་པ་ཡོད་མ་རེད་ཟེར་མི་ཁོ་རང་ལ་བསམ་ན་གཏོང་དུ། ཁྱོད་སྡོམ་པ་ཡོད་ལེ་གི། སྡོམ་པའི་གི་བསླབ་བྱ་དེ་ཁྱོད་སྲུང་ཤེས་ཨ་ཡོད། ཁྱོད་ཨ་ཟུ་ཁ་ནས་མ་བཤད་རྒྱུ་དེ་སྡོམ་པ་འགེབས་དེ་མ་ཚོ་བ། དེ་སུ་ཆོག་གི་རེད་བ། དེ་ནི་རེད་བ། འོ་དེ་འདྲ་ཅིག་ད་དེ་བྱས་ཙང་ལས་དགེ་འདུན་ལ་སྐྱབས་སུ་སོང་ན་ནི། རྟགས་ཙམ་འཛིན་པ་དགེ་འདུན་ལྟར་གུས་དགོས་ཟེར་རེད། རྟགས་ཙམ་འཛིན་པ་དགེ་འདུན་ལྟར་གུས་དགོས་གསུངས། གྲྭ་པ་ཡོན་ཏན་ཡོད་མེད་ཕར་བཞག་ཞུ་ཡ། ཡོན་ཏན་ཡོད་ཀྱང་རུང་མེད་ཀྱང་རུང་། གྲྭ་པ་རབ་ཏུ་བྱུང་བ་ཕྱེད་ཀ་གོན་མཁན་ཅིག་ཡོད་ན། དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་གསུངས་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། ང་ཚོ་གི་གྲྭ་པ་སུ་གཅིག་ལ་སྐུར་པ་བཏབ་ཡོད་མ་རེད་ཨ། ང་ཆོས་སྐྱོང་བསྟེན་མཁན་དེ་ཚོ་སུ་གཅིག་སྐུར་པ་བཏབ་ཡོད་མ་རེད། གང་ག་དད་པ་ཇེ་ཆེར་རེད་འདོད། གྲུབ་མཐའ་རིས་སུ་མ་ཆད་པ། འོན་ཀྱང་། ད་སོང་ང་ཚོ་ཆོས་སྐྱོང་ལ་ཁ་གཏོང་མཁན་ནང་གཅིག་གིས་སྐུར་པ་བཏབ་ཡོད་རེད་བཏབ་ཡོད་མ་རེད་ཡ། གྲྭ་པ་སྐུར་པ་བཏབ་འདུག་དེ་བླ་མ་བསམ་གྱིས་མ་ཁྱབ་པ་ལ་སྐུར་པ་བཏབ་འདུག་ཤོད་རེད་ནི་གྲྭ་པ་འབུ་བརྩི་གི་མ་རེད་གོ་ད་ཟེར་གི་རེད། བཀའ་འགྱུར་བླ་མ་རིན་པོ་ཆེ་ལྟ་བུ་དངོས་གནས་རྗེ་བཙུན་ཙོང་ཁ་པ་ཆེན་པོ་ཐོབ་ཐང་འདྲ་འདྲ་ཡིན་གྱི་སང་དེར། དེ་ལྟ་བུ་ལ་སྐུར་པ་བཏབ་དེ་པ་སོང་མ་དེ་མ་རྡོག་རྫིས་གཏོང་། མེ་ནང་ཟ་ཆུ་ནང་སྦྱོང་དེ་ལ་རེད། གྲྭ་པ་འབུ་བརྩི་གི་མ་རེད་བ། ད་ང་ཚོ་དགོན་པ་ལ་ཁ་གཏོང་དང་ཡ་ཆབ་མདོ་དགོན་པ་མཐུན་རྐྱེན་འགྲོ་རྒྱུ་མ་རེད། ཆབ་མདོ་དགོན་པ་ཚང་མ་བདུད་འདྲེ་བསྟེན་མཁན་ཡིན་རེད། གྲྭ་ཡ་མ་བུ་མཁན་ཚང་མ་བདུད་འདྲེ་བསྟེན་མཁན་ཡིན་རེད། དེ་འདྲ་བཤད་འོང་དང་། བསམ་བློ་གཏོང་དུ་ཡ། ད་ད་རུང་ཁོང་ཚོ་ལ་དེ་སྡོམ་པ་ཡོད་ཆགས་འོང་འདི་ར་འོང་ལ་ཁོ་ལ་སྡོམ་པ་ཡོད་ཆགས་འདི་ཤོད། སྡོམ་པ་ཡོད་ལེ་རེད་ཡོད་ལེ་མ་བསམ་དང་། ང་ཚོ་གྲྭ་པ་མ་ཚད་གི་གྲྭ་པ་གཅིག་ལ་ཁ་གཏོང་སོང་ན་ལ་སྟོན་དྲུག་སྡོམ་པ་འགལ་ཟེར་རེད། དགོན་པ་གཅིག་ལ་ཁ་གཏོང་སོང་ན་ག་ཚོད་འགལ་གྱི་བསམ་གཏོང་དེ་ཡ། འོ་ཡ། ད་སྡོམ་པ་མེད་མཁན་དེ་སུ་རེད་འདི་ནོ། སྡོམ་པ་ཡོད་མཁན་དེ་སུ་རེད་ནོ། དེ་འདྲ་ལྟ་གི་ཡོང་དུས་ཕྱོགས་ཞེན་བྱེད་རྒྱུ་ཡོད་མ་རེད། སྐད་ཆ་དྲང་པོ་བཤད་གི་དྲང་བཤད་རེད་བ། གཞི་བཞག་ས་སངས་རྒྱས་ཀྱི་བཀའ་ཡོད་ཚད་དེ་སངས་རྒྱས་ཀྱི་བཀའ་ལ་ཐོས་པ་གཏུག་གིན་གཏུག་གིན་བྱེད་ཆོག་རེད། གཅིག་གིས་ང་འཛིན་གཅིག་གིས་ཁོ་འཛིན་ཟེར་གི་མ་རེད། ཤིང་ཀུན་སྐྱིལ་པ་རྣམ་དག་ཅིག་ཏུ་འཛིན་ཡས་ཧ་གོ་རེད་འདུག་པ། རེད་བ། མི་འཛིན་ཡས་ཤེས་སོང་ན་གཅིག་གིས་ང་འཛིན་ལོས་ཡིན་གཅིག་ཁོ་འཛིན་ལོས་ཡིན་ཟེར་ན། ཁྱོད་རང་གཉིས་ཀ་ཤིང་ཀུན་སྐྱིལ་ལྟ་དུ་ཧ་གོ་རེད་འདུག་ཤིང་ཀུན་ཚུར་སྤོང་དེ་དུས་སུ་འཛིན་དུ་མི་འཛིན་དུ་དེ་ཧ་གོ་ལ་རེད་བ། དེ་དང་གཅིག་པ་རེད། གཅིག་གིས་ང་རེད་ཁོ་རེད་ཟེར་དངོས་གནས་དྲང་གནས་བཀའ་ཚང་ཡང་ལོངས་ཀྱི་ཚེ་གོ་དུ་རིག་ཡང་དེ་ཧ་གོ་བྱུང་ཚེ། ང་དེ་དང་གཅིག་པ་རེད། ང་ཡང་ཁོ་ཡང་བྱེད་གི་མ། སངས་རྒྱས་ཀྱི་དགོངས་པ་དེ་ཚེ་བཞག་ཆོག་ལེ་རེད། དངོས་གནས་ཤིང་ཀུན་སངས་རྒྱས་དགོངས་པ་དེ་ཤིང་ཀུན་ལྟ་བུ་དེ་ལྟ་ཆོག་ལེ་རེད། དངོས་གནས་དེ་སུ་འགྲིག་དང་སུ་མ་འགྲིག་ནོ་དེ་ལྟ་ཆོག་བཞག་མ་རེད། དེ་འདྲ་བཤད་པ་ལ་ཡང་ངས་དེ་ལྟ་བུ་བཤད་པ་ལ་མང་པོ་ཅིག་ཕོག་འགྲོ་གི་རེད། མི་ཆེན་པོ་ལ་ཕོག་འགྲོ་གི། ཆུང་བ་ལ་ཕོག་འགྲོ་གི། བར་མ་ལ་ཕོག་འགྲོ་གི་རེད། དངོས་གནས་ཕོག་དགོས་ས་མེད་ཨ། སངས་རྒྱས་དགོངས་པ་ཐོན་དུ་མི་ཡིན་ན་མ་གཏོགས་ཕོག་དགོས་ས་མེད། སངས་རྒྱས་དགོངས་པ་དེ་རྐྱང་རྐྱང་བཤད་དེ་ངས་མ་གཏོགས་ལྷག་མ་ཚིག་གཅིག་བཏགས་ལེ་མེད། ཕོག་དགོས་ས་མེད། ཨ་ནི་དེ་དང་མ་ཐོན་མི་གཅིག་ལས་ནི་ཁོ་ཕོག་འགྲོ་གི་རེད། དེ་ཐབས་ཤེས་མ་གཏོགས་ཡོད་མ་རེད། དཔེར་ན་ངས་དཔེ་གཅིག་ལེན། ཆུ་དེ་འདྲ་ཡོད་ར། སྤང་ཁར་ཆུ་འགྲོ་དུས་ཤིང་། སྤང་ཁ་ལ་ཆུ་འགྲོ་དུས་ལ་ཆུ་དེ་ཁོ་ཞན་པོ་མ་འགྲོ་དུ་མི་ཅི་ཡོད་རེད། སྤང་དེ་གི་ཆུ་དེ་ཞན་པོ་འགྲོ་ད་ལ་མ་རེད། སྤང་གི་ཆུ་དེ་ཨ་ན་ཕར་ཕར་དྲག་ཚུར་ཚུར་དྲག་ན་སྐེད་པ་ཕར་དྲག་ཚུར་དྲག་འགྲོ་དུ་ལ་རེད་ཆུ་དེ། ད་དུས་ཚོད་གཅིག་ཁ་སང་ལ་སྤང་འདི་དེ་ལ་མོ་ཊ་གི་ལམ་ཡི་གཟུགས་གི་ཐིག་ན། ལམ་ཐིག་ལྟ་བུ་རེད་བ། ལམ་ཐིག་འདི་འདྲ་ལྟ་བུ་དུས་ཚོད་ཡ་མང་པོ་དྲག་གི་ལ་རེད། ཆུ་ཚུར་ལྷོད་མ་ནི་ཕར་དྲག་གི་རེད། བཅད་གཏོང་རེད་བ། དེ་ན་མ་ཞན་པོ་བཅད་གཏོང་རེད། བཅད་གཏོང་རེད་ལ་ཆུ་དེ་ཁོ་རང་དུས་ཡུན་འགྲོ་བཅུག་ལེ་མ་རེད། དེ་སུ་ལན་པ་རེད། ཐིག་རྒྱག་མི་ལན་པ་རེད་མ་རེད། ལམ་བཟོ་མི་ལན་པ་རེད་དེ་མ་རེད། སུ་ལན། ཆུ་ཁོ་རང་ལན་དེ་རེད་གང་ལྟར། ཆུ་ཁོ་རང་དང་པོ་ནས་ཞན་པོ་འགྲོ་མ་ཁུ་ཆོག་འགྲོ་མི་རེད་རེད་མ་གཏོགས་དང་དུ་ཞན་པོ་འགྲོ་ཡ་ནི་ཁོ་ལ་དྲག་དགོས་ཡ་མ་རེད་བ། ལམ་བཟོ་མི་ནི་ཞན་པོ་དགོས་རེད་བ་ནི། དེ་གཅིག་པ་རེད། སངས་རྒྱས་བཅོམ་ལྡན་འདས་དགོངས་པ་ཐིག་ལྟ་བུ་ཅིག་རེད། ཐིག་དེ་ལྟ་བུའི་འོང་དུས་ལ་ཆེ་བ་ལ་ཕོག་འགྲོ་རེད། ཆུང་བ་ལ་ཕོག་འགྲོ་རེད། མང་པོ་ཅིག་ལ་ཕོག་འགྲོ་ལེ་རེད། ཕོག་དགོས་རྒྱུ་མཚན་སངས་རྒྱས་བཀའ་མི་རེད་དེ་མ་རེད། རང་གི་བྱ་བྱེད་དེ་མི་རེད་དེ་རེད། དཔེར་ན་རེད། སངས་རྒྱས་བཅོམ་ལྡན་འདས་རྐུ་བྱེད་མི་ཆོག་གསུངས་ཡོད་རེད། རྐུ་བྱེད་པའི་གི་ཉེས་པ་མང་པོ་ཤེས་རེད། རྐུ་མ་མང་པོ་ལ་ཕོག་འགྲོ་ལེ་རེད་གང་ལྟར། ཟིན་ཡིན་ནི་ཁྱོད་རྐུ་མ་འོས་ན་ཕོག་ག་དགོས། མི་རེད་ཀྱི་ཆི་མི་རེད། ཁྱོད་རྐུ་འོས་མི་རེད་འགྲོ་རེད་ཨ། མ་གཏོགས་སངས་རྒྱས་ཀྱི་ཁྱོད་ལ་སྣང་སྣང་དོ་དོ་ཁྱོད་ལ་ཕོག་རྒྱུ་མ་རེད་ཨ། དེ་སངས་རྒྱས་བཅོམ་ལྡན་འདས་བསྟན་པ་དང་པོ་ཡོད་ཀྱི་དུས་སུ་རྐུ་རྫུན་དང་སྲོག་གཅོད་ཡང་བཤད་ཡོད་རེད་མ། ཁྱོད་རྐུ་འོས་ཚོད་རེད་ན་པ། སངས་རྒྱས་ཀྱི་མི་དེ་རྐུ་འོས་ནོ་ཟེར་དུས་ག་ནི་རྐུ་དེ་ལོ་མ་རེད་ཟེར་ཡོད་མ་རེད། སྔ་ཚེ་སྔ་ཚེ་ནས་བཤད་ཡོད་རེད། དེ་ཚ་དེ་ཅི་རེད། དཔེར་ན་ད་སྲོག་གཅོད་ཀྱི་སྐབས་ཁོ་ཉེས་པ་བཤད་འོང་དུས་སྲོག་གཅོད་འདི་གང་ཕོག་འགྲོ་གི་རེད་བ། ཕོག་འགྲོ་རེད་དེ་ཁྱོད་ལ་སྣང་སྣང་བྱེད་དེ་གི་སྲོག་གཅོད་སྡུག་པོ་རེད་ཟེར་མ་རེད། སྲོག་གཅོད་སྡུག་པོ་བཤད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ཐིག་རྒྱག་འོང་དུས་ལ་སེམས་ཚེ་ཡོད་ནི་མི་ཚང་མ་ལ་ཕོག་རེད། དཔེར་ན་ཀ་འདི་ལྟ་བུར་གཟུགས་ཀྱི་ན་ཡང་། ཀ་དེ་ཞན་པོ་མ་བཟོ་བཙུགས་རྒྱུ་ཡོད་མ་རེད་བ། ཐིག་རྒྱག་འོང་ཚར་དེ་ཀ་མགོ་མགོ་ཚང་མ་ཞོག་ཐོག་ལ་རེད་ག་ད། དེ་ཞོག་ཐོག་ས་ས་ཁུ་སྡུག་པོ་རེད་བསམ་དྲན་ན་དང་པོ་ནས་ནི་ཞན་པོ་འདུག་གི་རེད་ཀ་ཁོ་རང་། གདོང་མ་ཁོ་རང་ཞན་པོ་ཡིན་ན་འོག་གི་མ་རེད་ག། ཁོ་ཞན་པོ་མ་ཡིན་ཚར་དེ་ཁོ་འོག་གི་རྩ་ཁོ་རང་ཐུག་རེད་ག་ད། ཁོ་དང་པོ་ནས་ནི་ཞན་པོ་བྱེད་རོགས་བྱས་ན་འོག་ག་གི་དར་རྒྱག་ག་གི་ཁོ་ར་རེད། ཁོ་ཞན་པོ་མ་དུས་ཚར་དེ་ལ་ནི་ཁོ་མོ་འོག་མོ་ཆོག་དེ་དང་། བུ་དེ་དང་བྱིས་པ། ད་ཁྱོད་རང་ཚོ་འགྲོ་སྟངས་ལ། དངོས་གནས་དྲང་གནས་འགྲོ་དགོས་ས་ཞན་པོ་མ་འགྲོ་ཚར་དུས་ལ་ཨ་ནི་ཤེས་ཤེས་གཏོང་དགོས་རྒྱུ་ཅི་དང་ཕོག་ཐུག་འགྲོ་དགོས་རྩ་དེ་རེད། དཔེར་ན་བསམ་བློ་གཏོང་དུས་ཡ། ཆང་རག་འཐུང་མཁན་ལྟ་བུ་ཡིན་ན་ཆང་རག་མ་འཐུང་དུས་ལམ་དུ་འགྲོ་རེད། མི་དེ་ཞན་ཐག་ཐག་ཅིག་འགྲོ་ལེ་རེད། ཆང་རག་འདྲ་ཆགས་ཤིག་འཐུང་ཐུབ་ན་རྐང་པ་དེ་དེ་ཕྱོགས་སྤོ་ལེ་ར་དེ་ཕྱོགས་སྤོ་ལེ་འགྲོ་ཨ་མི་འདུག་ད། ཁོ་འགྲོ་འདི་རེད། ཕར་རྫིག་རྫིག་འོ་འགྲོ་འདི་ལ་མ་རེད་ཨ། རྫིག་རྫིག་བྱས་དེ་གི་ཕར་གཡག་འགྲོ་ལེ་འདི་མ་རེད། དོ་པོ་ཆང་རག་རྫི་ཐེ་ཁོས་ལུས་པོ་ཚོས་ཚོས་སེན་མོ་ཐུག་རེད་ན་དེ་ཕྱོགས་འགྲིག་ཆེ་འོ་དེ་ཕྱོགས་འགྲིག་ཆེ་འོང་རེད། རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ལ་ང་རང་ཚོ་ཚེ་ཡིན་སྐྱབས་འགྲོ་གི་སྡོམ་པ་འགེལ་དགོས་པའི་གནས་མེད་ཟེར་ག། སྐྱབས་འགྲོ་འགེལ་དགོས་པའི་གནས་དེ་ག་ལ་ནོ་དེ་སོ་སོ་ཧ་གོ་ཤེས་པ་བྱེད་དགོས། དེ་འདྲ་བསམ་ན་ཐོག་ད་ད་རུང་ཅི་བཤད་ཤོད་རེད་ཟེར་ན། ང་རང་ཚོ་དེ་ནི་ཆོས་སྐྱོང་ཆེན་པོ་འདི་གི་མང་པོ་གནོད་འདུག་ཟེར་ཤོད་རེད། འཆི་བ་ལ་གནོད་འདུག་ཟེར་ཤོད་རེད། དཔེར་ན་ཡིད་བཞིན་ནོར་བུ་ཁོང་གི་ལ་སོང་ཐལ། ད་ཤུགས་ལྡན་འདི་གི་བསྟེན་དུས་དེ་ང་ལ་གནོད་འོང་འདུག་ཟེར་འོང་མི་ཐལ་རེད། ཁོ་ང་ལ་གནོད་འདུག་ཟེར་ཐལ། ད་གཞན་མ་ལ་གནོད་གནོད། ད་ཡིད་བཞིན་ནོར་བུ་གནོད་ཤེ་ན་རང་ཚོ་འབུ་ཚིག་ཅིག་མ་རེད། གནོད་ཀྱི་རེད་ཁོ། ད་དངོས་གནས་བྱས་ན་གནོད་ལེ་མ་རེད། མ་ད་གནོད་ལེ་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ཆོས་སྐྱོང་ཆེན་པོ་འདི་ནས་ནི་དངོས་གནས་དྲང་གནས་ངེས་པའི་དོན་དུ་རྗེ་བཙུན་འཇམ་པའི་དབྱངས་དངོས་གནས། རྗེ་བཙུན་འཇམ་པའི་དབྱངས་ནི་རྒྱལ་བ་ཀུན་གྱི་ཡབ་ཀྱི་འཇམ་པའི་དབྱངས་ཟེར། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཁོང་གི་རྩ་བའི་བླ་མ་ལྟ་བུ་དང་འཇམ་པའི་དབྱངས་ཡིན་ཟེར། འཇམ་པའི་དབྱངས་ཡིན་ཟེར། རྩ་བའི་བླ་མ་འཇམ་དབྱངས་ཡིན་ཟེར། འཇམ་དབྱངས་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུངས་རེད། དེ་འདྲ་ཡིན་ཚར་རྗེས་ལ་སུ་གཅིག་ལ་གནོད་ལེ་མ་རེད། གནོད་ད་ལེ་མ་རེད་དེ། ཁོང་རྣམ་པ་ད་གནོད་དུ་ཟེར་གྱི་ནོ། ཨ་ནི་འོག་གི་ལ་མང་པོ་ཅིག་གིས་གནོད་དུ་ཟེར་གྱི་རེད། གནོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་ངས་ལྟ་ན། རྗེ་བཙུན་འཇམ་དཔལ་དབྱངས་ཡིན་བཞིན་པའི་སྒོ་ནས་འདྲེ་རེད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 ་ཟེར་ན་མ་རེད་ཡོང་དེ། ལྷ་ཡིན་ཧ་གོ་གོ་ཁ་ལ་འོང་ལ་འདྲེ་རེད་གདོན་འདྲེ་རེད་གདོན་འདྲེ་རེད་ཟེར་འདྲ་རེད་ག་ལ། དེ་ཟེར་ཚར་དུས་ལ། དེ་ཟེར་བ་ལ་བརྟེན་ནས་རང་རང་བསོད་ནམས་མང་པོ་ནག་གཞན་བསོད་ནམས་མང་པོ་ནག་བཅུག་དེ་འདྲ་བྱས་པའི་སྒོ་ནས་ནི་བསོད་ནམས་ནག་པ་ལས་ངན་པ་བསགས། ལས་ངན་པ་བསགས་པ་ལ་འབྲས་བུ་སྡུག་བསྔལ་གྱིས་མ་ཟད་བདེ་བ་འོང་རྒྱུ་ཡོད་མ་རེད་བ། དེ་འདྲ་སྒོ་ནས་གནོད་ཨེ་ཡིན་ནི་མི་ཤེས། སྣ་ཁ་གཅིག་དེ་རེད། སྣ་ཁ་གཉིས་ནི། སངས་རྒྱས་རྣམས་དངོས་གནས་དོན་དངོས་གནས་ལ་བྱམས་པ་དང་སྙིང་རྗེ་བརྩེ་བ་བསམ་གྱིས་མ་ཁྱབ་པ་ཡོད་ཀྱང་། སེམས་ཅན་འདུལ་བའི་གི་ཐབས་སུ་ལས་ནས་དྲག་པོ་གི་སྐུ་བཞེངས། དྲག་པོ་གི་ཚར་གཅོད་ཚུལ་དུ་བྱེད། ཞི་རྒྱས་དབང་དྲག་གི་ལས་ཀྱི་སྒོ་ནས་ལས་རྒྱུ་ཡོད་པ་རེད་བ། ད་དེ་འདྲ་བྱས་ནས་གནོད་ཨེ་ཡིན་ལ་ཤེས་ཀྱི་མ་རེད། དཔེར་ན་ང་ཚོ་ཨ་རེ། གསེར་སྐུ། ད་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་གསེར་སྐུ་ཅིག་ཆགས་ཀྱི། གསེར་སྐུ་ཆེ་ཆུང་དེ་ཙམ་ཅིག་ཆགས་ཀྱི་ན་ཨ་རེ། གསེར་སྐུ་དེ་ལ་དད་པ་བྱས་ན་ནི་དངོས་གནས་བྱིན་རླབས་འཇུག་ལེ་རེད། མཆོད་པ་ཕུལ་ན་ནི་བསོད་ནམས་བསགས་ལེ་རེད། སྨོན་ལམ་བཏབ་ན་གསོལ་བ་བཏབ་ན་ནི་དངོས་གནས་དྲང་གནས་དང་ནུས་པ་ཐོན་ལེ་རེད། ཚུལ་ས་དྲི་ཚན་བསམ་གྱིས་མ་ཁྱབ་པ་རེད། རེད་དེ། སོ་སོ་སྡོད་མ་ཚུགས་ནས། གསེར་སྐུ་དེ་མཆོད་པ་ཕུལ་ས་ཞིང་ལ་མ་བཞག་ནས་གསེར་སྐུ་དེ་ཚུར་ལེན་རང་གི་མགོ་ལ་བཏགས་པ་དེ་ན། མགོ་ལ་བཏགས་པ་དེ་ན་ཏན་ཏན་མགོ་ལ་ན་ཚ་གཏོང་བ་ལ་རེད་གོ། མགོ་ལ་ན་ཚ་གཏོང་བ་ལ་རེད། དང་པོ་དང་པོ་རྒྱག་ན་ཁྲག་སྤོང་བ་ལ་རེད། རྨ་ཐོན་བ་ལ་རེད་ག་ད། གསེར་སྐུ་རྒྱག་རྒྱུ་གསེར་སྐུ་རེད་ཡ། རེད་དེ་མགོ་ལ་རྒྱག་ཚར་ན་མགོ་ན་ཚ་གཏོང་གི་རེད། ད་རུང་དང་ཚ་རྒྱག་རྒྱུ་ན་ཟ་འཕྲུག་ཡང་ཡང་བཏབ་རྒྱུ་ན་ཕལ་ཆེར་གསེར་སྐུ་གི་གསེར་རྒྱུ་ཉེན་ཁ་ཡོད་རེད་ག་ད། དུ་གསེར་སྐུ་མི་རེད་ཁྱོད་གསེར་བོ་མ་རེད་གོ། སོ་སོ་གི་ཚུར་ལེན་རྒྱག་པ་མི་རེད་ནི་རྒྱག་ཚར་ནི་རང་མགོ་དུ་རྡོ་པོ་ཁ་ཚ་ཡོད་མི་ཅི་མ་རེད། མགོ་ཐབས་ཆག་ཅི་རེད་དེ་རེད། དེ་སུ་ལེན་པ་རེད། གསེར་སྐུ་ལེན་པ་མ་རེད་ཡ། གསེར་སྐུ་ལ་བྱམས་པ་སྙིང་རྗེ་མེད་མ་རེད། སྡུག་ལག་དེ་བཟུང་མ་ཐུབ་རེད་གང་ལྟར། སྡུག་ལག་བཟུང་མ་ཐུབ་དེ་ལྟ་བུ་དེ་གི་ནི་དེ་གི་ན་ཚ་གཏོང་རྒྱུ་རྩ་བ་དེ་རེད། དཔེ་དེ་དང་གཅིག་པ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་བརྒྱ་བྱིན་རྡོ་རྗེ་ཤུགས་ཅན་ལ་འཇམ་དབྱངས་ཡིན་བཞིན་ཧ་གོ་གིན་པ་ཁོ་གདོན་འདྲེ་རེད་གདོན་འདྲེ་རེད་ཟེར་བ་གསེར་སྐུ་ཚུར་ལེན་རང་མགོ་ལ་རྒྱག་པ་གཅིག་པ་གཅིག་རྐྱང་རེད་ཡོང་དེ། དེ་འདྲ་བྱས་ཏེ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པ་ཅིག་འོང་གི་རེད་ཡ། དེ་འོང་དགོས་བྱུང་ཡ། རེད་བ། དེ་ནི་འོང་ལེ་རེད། དེ་འདྲ་རེད་མ་གཏོགས་གཞན་དོན་དག་མེད་ལེ་ག་ནས་གནོད་ཀྱི་མ་རེད། ལྷག་པར་དུ་ང་ཚོ་ཆོས་སྐྱོང་ཆེན་པོ་འདི་ནས་ཀྱི་བླ་གནས་དེ་ལམ་རིམ་ཆེན་པོ་རེད་དེ། བྱང་ཆུབ་ལམ་གྱི་རིམ་པ་དེ་ཆོས་སྐྱོང་ཆེན་པོ་འདི་གི་བླ་གནས་ས་དེ་རེད་དེ། སྲོག་གནས་ས་ལྟ་བུ་རེད་དེ། བསམ་བློ་གཏོང་དུས་ཡ། དེ་ནི་ལམ་རིམ་ཆེན་པོ་དེ་ང་རང་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཡོད་ན་མེད་ན་དེ་རེད་ཡ། དེང་སང་ང་ཚོ་རི་བོ་དགེ་ལུགས་པ་ཅིག་ཡིན་ཕྱིན་ཆད་ལམ་རིམ་དད་པ་ཆེན་པོ་བྱེད་ཀྱི་རེད། ལམ་རིམ་ལྟ་གི་རེད། དེ་འོན་ཀྱང་ལམ་རིམ་གྱི་ལམ་རིམ་བླ་གནས་ས་གཙོ་བོ་ཆོས་སྐྱོང་འདི་ལ་ཁ་བཏང་དེ་ལས་དེ་ནས་ལམ་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཆོག་ཀྱི་མ་རེད་བ། ལམ་རིམ་ལྟ་མ་ལྟ་ཕན་ཐོགས་ཆོད་ཀྱི་མ་རེད། བསམ་བློ་གཏོང་། དེ་དང་འདྲ་བ་ཨ་རེད། དེང་སང་འཛམ་བུ་གླིང་འདི་ལ་ཕ་དེ་ནི་མི་རིགས་འདྲ་མི་འདྲ་གི་ལམ་རིམ་ལྟ་ཤེས་ཡོད་རེད། རྒྱ་ཡིག་གི་ལམ་རིམ་ཡོད་རེད། བོད་ཡིག་གི་ལམ་རིམ་ཡོད་རེད། དབྱིན་ཇི་ཡིག་གི་ལམ་རིམ་ཡོད་རེད། ལྟ་ཤེས་ཡོད་རེད། དེ་ནང་ནས་ཀྱང་སྐད་གྲགས་ཆེ་བ་ལྟ་བུ་དེ་རྣམ་གྲོལ་ལམ་སྦྱང་ཟེར་མི་དེ་རེད། ལམ་རིམ་རྣམ་གྲོལ་ལམ་སྦྱང་ཟེར་མི་དེ་རེད་དེ། དེ་བསམ་གྱིས་མ་ཁྱབ་པ་ཅིག་རེད། ལམ་རིམ་དེ། གོ་སླ་མོ། ཁ་གསལ་པོ། བྱིན་རླབས་ཆེན་པོ། མ་འདྲ་འདྲ་ཅིག་ཡོད་རེད། དེ་རང་ལྟ་འདི་ཤོད་དེང་སང་། དེ་ལྟ་འདི་ཤོད་ཡོད་རེད་དེ། དེ་མ་ཡི་གེ་མ་འབྲི་མཁན་དེ་སུ་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རེད། མ་གསུང་མཁན་དེ་སུ་རེད། སྐྱབས་རྗེ་ཕ་བོང་ཁ་པ་རེད། དེ་གཉིས་ལ་ནི་ཁ་གཏོང་དེ་རེད། ཁྲི་བྱང་རིན་པོ་ཆེ་དེ་ལོ་མ་རེད། ཕ་བོང་ཁ་པ་ལོ་མ་རེད་ཟེར། ལམ་རིམ་ལྟ་བཞིན་དུ་རྣམ་གྲོལ་ལམ་སྦྱང་ལྟ་དེ་རེད། ད་དེ་གི་བྱིན་རླབས་འཇུག་ཚུལ་ཆེ་རེད། བྱིན་རླབས་འཇུག་ཚུལ་ཆེ་ཡོད་མ་རེད་བ། དེ་ལམ་རིམ་ཁོ་རང་ནང་སོ་དང་པོ་མཛད་པ་པོ་ཆོས་གོང་བཙན་པ་དེ་བས་མཛད་པ་པོ་ཆེ་བ་ཟེར་རེད། དགོངས་པ་དང་པོ་དེ་རེད། གཙོ་བོ་གཞུང་འདི་ལ་དད་པ་བྱེད་དགོས་ན་ནི། ཆོས་དེ་རྩོམ་མཁན་གྱི་བླ་མ་དེ་བསམ་གྱིས་མ་ཁྱབ་པའི་ཧ་གོ་དགོས་ཟེར། དང་པོ་དེ་ལ་དད་པ་བྱེད་དགོས་ཟེར། དེ་ལ་དད་པ་བྱེད་ཚར་དུས་དེ་ནི་ཆོས་དེ་གི་བྱིན་རླབས་འཇུག་ཐུབ་གསུངས་རེད། དེ་ལ་དད་པ་བྱེད་མ་རེད་བ། དེ་ལ་དཔེ་ཁ་གཏོང་ཅི་མ་བྱེད་ཡ་རེད། ད་ལམ་རིམ་དེ་ལ་རྩ་ཆེན་པོ་བྱེད་ཁ་བྱེད་རྣམ་གྲོལ་ལམ་སྦྱང་དེ་ཕན་ཐོགས་ཅི་ཡོད་ལ་རེད་ཡ། ཕན་ཐོགས་མ་རྩ་ཡོད་མ་རེད་མ་གཏོགས། བྱིན་རླབས་ཅི་ལ་འཇུག་ལ་མ་རེད། ལོ། ད་མ་གི་ཤོག་ཤག་ཅིག་ཟེར་ཡ། རྣམ་གྲོལ་ལམ་སྦྱང་གི་ཤོག་ཤག་ཅིག་ཟེར། ཤོག་ཤག་བྱས་ན་ཡ། ཨང་སུ་ཙ་ཤོག་གི་རེད་ཡ། ག་ལ་ཤོང་ཡོད་ཟེར་གི་རེད་ཡ། དེ་ཤོག་ཤག་ཅིག་དགོས་རེད་བ། བརྒྱུད་རིམ་ཅིག་དགོས་རེད་བ། བླ་བརྒྱུད་ཅིག་དགོས་རྒྱུ་རེད། བླ་བརྒྱུད་དེ་སྐྱབས་རྗེ་ཕ་བོང་ཁ་པ་ཁྲི་བྱང་རིན་པོ་ཆེ་རེད། དེ་གཉིས་དེ་ཁོ་ཚོ་ཁས་མི་ལེན་ཟེར་ཕར་ཤོག་ཨ་མ་རེད། དེ་ནི་ག་ཤོར་གི་རེད། ཤོག་ཤག་མེད་པ་ནི། དེ་ཡིན་དུས་ལ། བྱང་ཆུབ་ལམ་རིམ་ལས་བྱང་ཆུབ་ལམ་གྱི་རིམ་པ་དེ་གི་བླ་བརྒྱུད་དུ་ཡོད་མཁན་གྱི། དེ་ལས་དངོས་གནས་བསྟན་པ་ལ་བྱ་བ་བྱེད་མཁན་གྱི་ལམ་རིམ་བླ་བརྒྱུད་ནོད་མཁན་གྱི་བླ་མ་སུ་ཡིན་ན་ཚང་མ་ ཆོས་གཞུང་ཆེན་པོ་འདི་ལ་འབྲེལ་བ་མེད་མཁན་ཕལ་ཆེར་ཡོད་ཀྱི་མ་རེད། ཕལ་ཆེར་ཡོད་ཀྱི་མ་རེད། གཅིག་རེད། ངས་དེ་འདྲ་བཤད་ལེ་ཡང་ན་རྒྱུ། ཁྱོད་ཚོ་ལམ་རིམ་ལྟ་རྟོག་བྱེད་དགོས་མེད་ཅིག་དང་། རི་བོ་དགེ་ལུགས་པ་གི་བསྟན་པ་དེ་གི་གཙོ་བོ་ལམ་རིམ་རེད་དེ། ལམ་རིམ་འདི་ལ་ལྟ་རྟོག་བྱེད་དགོས་མེད་ཅིག་དང་དད་པ་བྱེད་དགོས་མེད་ཅིག་ཡོད་སོང་ན། ཆོས་སྐྱོང་འདི་ལ་ཁ་གཏོང་ཡག་དང་སྐུར་པ་གཏོང་ཡག་ཏག་ཏག་ཁོ་ཚོ་འདུག་མི་ནོ་ཟེར། ངས་དེ་དེ་མ་འགྲིག་པ་ཅིག་རེད་ནོ་ཟེར། ཡེ་ནས་མ་འགྲིག་པ་ཅིག་རེད་ནོ་ཟེར། ཅི་རེད་ཟེར་བ་ཡིན་ན། དེ་ནི་དེ་གི་ལམ་རིམ་དེ་གི་བརྒྱུད་པའི་གི་བླ་མ་མང་པོ་ཅིག་ལ་ཁ་གཏོང་འགྲོ་རེད། ཁ་གཏོང་སྐུར་པ་མང་པོ་གཏོང་འགྲོ་རེད། དེ་ཕལ་ཆེར་མ་འགྲིག་པ་ཅིག་རེད་ཟེར་ངས་བཤད་གི་ཡོད་ག་ད། དེ་ཏན་ཏན་མ་འགྲིག་པ་ཅིག་རེད། རང་གི་རྩ་བའི་བླ་མ་གལ་སྲིད་དེ་ཆོས་སྐྱོང་མ་བསྟེན་པ། རྩ་བའི་བླ་མ་དེ་གི་རྩ་བའི་བླ་མ་ཏན་ཏན་བསྟེན་བསྡད་ཡོད་རེད་ཡ། ལྷག་པར་དུ་ལམ་རིམ་དེ་གི་བརྒྱུད་རིམ་དེ་ཡིན་ན་ཆོས་སྐྱོང་དེ་ལ་འབྲེལ་བ་མེད་མཁན་ཕལ་ཆེར་ཡོད་ལ་མ་རེད། འོ་དེ་དངོས་གནས་དྲང་གནས་མ་འགྲིག་པ་ཅིག་རེད། ད་སུ་ལ་ཕོག་ན་ཕོག་འོ་ཡ། ད་ངས་སྐྱབས་འགྲོ་གི་བསླབ་བྱ་བཤད་ཟིན་པ་ཡིན་ཡ། དེ་ཡིན་དུས་ད་ང་རང་ཚོ་སྐྱབས་འགྲོ་གི་བསླབ་བྱ་དེ་སྔ་སྔོན་ལ་འགེལ་མི་ནོ་ཨ། སྐྱབས་འགྲོ་སྡོམ་པ་སྔ་ཚིག་འདི་རང་ཚོ་ཞུ་ཚར་ཡོད་རེད་ཨ། ཅི་ལ་འགེལ་མི་ནོ་ཨ། ང་ཚོ་སྐལ་བ་བཟང་པོ་རེད་དོ་ཨ། ད་མི་དྲང་འདྲ་བཤད་མཁན་ཐུག་བྱུང་ན་མང་ཆེ་བ་འགེལ་ཐུབ་རེད་ཡ། ད་གལ་སྲིད་འདྲ་བཤད་རོགས་འོ་ཅི་མ་རེད། བཤད་ཁོ་ཚོ་ཡང་ཏག་ཏག་འདེད་ཤོད་ཀྱི་མ་རེད། བཤད་མི་ཁོ་རང་ཚོ་ལ་འདེད་ཤོད་མ་རེད། མི་ཚེ་གལ་སྲིད་བཤད་མི་བྱུང་སོང་ན། ཁྱོད་ཚོ་སྐྱབས་འགྲོ་གི་སྡོམ་པ་སྔ་ཚིག་ནས་ལེན་ཡོད་རེད། འགའ་རེ་དེ་ན་དགེ་སློང་ཡོད་རེད། འགའ་རེ་དགེ་ཚུལ་ཡོད་རེད། འགའ་རེ་དགེ་བསྙེན་ཡོད་རེད། ཁྱོད་ཚོ་སྡོམ་པ་འདི་ཡོད་ལེ་རེད། ད་ཡོད་ལེ་མ་རེད། ད་རེས་རང་ཚོ་ཅིག་ལྟ་དགོས་ཟེར་ཁ་ཅིག་ཤི་དགོས་ཅིག་བསྟན་བྱུང་ན། གང་གང་འདེད་མ་རེད། འོག་གི་འདེད་ག་ཡོད་ལ་ག་ལ། ང་ཁྲི་ཐོག་འདེད་མཁན་ལ་འདེད་མ་རེད་བ། ང་ནག་ཅིག་ཁ་གཏོང་དུ་ཤོད་ཡ་མ་རེད། གཅིག་པ་རེད། དེར་ང་ཚོ་ཚང་མ་དེ་འདྲ་འདྲ་ངན་སོང་དུ་འགྲོ་མ་རེད། འདུན་པ་མེད་མཁན་འདྲ་འདྲ། ང་རང་ཚོ་ཚང་མ་སྐྱོན་ཡོད་མ་རེད། སྐྱོན་མེད་རེད། ད་ཁེ་རག་ཆེ་བ་ད་སོང་དུས་ཚོད་དེར་ཁེ་རག་ཆེ་བ་སུ་རག་ཟེར་ན། ང་ཚོ་ཆོས་སྐྱོང་བསྟེན་མཁན་ལ་ཁེ་རག་ཆེ་ཤོས། ཆོས་སྐྱོང་བསྟེན་མཁན་ནང་གཅིག་རང་གི་བླ་མ་ལ་དད་པ་ལོག་ཡོད་མ་རེད། ཁེ་ཆེན་པོ་གཅིག་རེད། ཁེ་གཉིས་ནས་ཆེ་རེད། གཞན་གྱི་བླ་མ་ལ་ཁ་གཏོང་ཡོད་མ་རེད། ཁེ་སྣ་ཁ་གསུམ་རེད། ཁེ་སྣ་ཁ་བཞི་དེ་ཆེ་རེད། ཆོས་སྐྱོང་བསྟེན་མཁན་ཚང་མ་གི་ལས་རྒྱུ་འབྲས་བརྩི་མཐོང་ཅན་དེ་རེད། ལས་རྒྱུ་འབྲས་ཡག་པོ་སྲུང་དེ་རེད། ཁེ་སྣ་ཁ་གསུམ་རེད། ཁེ་སྣ་ཁ་བཞི་ནི་ཆོས་སྐྱོང་བསྟེན་མཁན་ཚང་མ་གི་དེ་ནི་དཀོན་མཆོག་ལ་དད་པ་བརྟན་པོ་འདི་ཐུབ་རེད། སྐྱབས་འགྲོ་གི་སྡོམ་པ་རྣམ་དག་འདི་ཐུབ་རེད། ཁེ་ཆེན་པོ་རག་ཤེས་ནོ་ཨ་རོ། ཁེ་མ་འདྲ་འདྲ་ཆེན་པོ་རག་ཤེས་ནོ། ཅི་དེ་ཚོ་ཁེ་རག་ལེ་མ་རེད། ཁ་གཏོང་དུ་ཁྱང་ཁེ་ཆེན་མོ་རག་རེད་ཟེར་བ་ན། དེ་ནི་རང་གི་བླ་མ་ལ་དད་པ་བརྟན་པོ་འདི་ཐུབ་མ་རེད། གཅིག་རེད། གཞན་གྱི་བླ་མ་ལ་ཁ་གཏོང་ལ་རེད། གཉིས་རེད། ལས་རྒྱུ་འབྲས་ལ་བརྩི་མཐོང་མི་བྱེད་རེད། གསུམ་རེད། འོ་ཡ། སྐྱབས་འགྲོ་གི་སྡོམ་པ་འདི་མི་ཐུབ་རེད། བཞི་རེད། ཁོ་གྱོང་པས། ལས་འབྲས་ཆུ་ལྟར་སྣང་། བསྟན་པ་ཁྲག་ལྟར་དཀྲུགས་ཟེར་དེ་འདྲ་ཅིག་རེད་གང་ལྟར།